དེ་རིང་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྐོར་ལ་མདོར་བསྡུས་ཤིག་ཞུས་བྱས་ནས་བཀའ་གནང་བ་ཡིན་ཙང་། དེའི་སྐོར་ལ་མདོར་བསྡུས་ཤིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ། ལམ་གྱི་རིམ་པ་ཉམས་སུ་ལེན་མཁན་གྱི་གང་ཟག་གི་རྒྱུད་ཚོད་མཐོ་དམན་ལ་ལྟོས་ནས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཞེས་པའི་ཐ་སྙད་བརྗོད་ཡ་དང་། ཡང་ན་ལམ་གྱི་རིམ་པ་དེའི་ངོ་བོའི་དབང་གིས་དེ་ཉམས་སུ་ལེན་མཁན་གྱི་གང་ཟག་ལ་སྐྱེས་བུ་གསུམ་ཟེར་ཡ་གི་ཐ་སྙད་སྦྱར་བ། ད་ཕན་ཚུན་གཉིས་ཆར་དེ་འདྲའི་བཟོ་འདྲ་ཅིག་རེད། སྤྱིར་བཏང་སྐྱེས་བུ་གསུམ་ཞེས་པའི་ཐ་སྙད་དེ། སྐྱེས་བུ་རབ་འབྲིང་ཐ་གསུམ་ཞེས་པའི་ཐ་སྙད་དེ། སངས་རྒྱས་ཀྱིས་གསུངས་པའི་མདོ་རྒྱུད་ཀྱི་ནང་ལ་ཕལ་ཆེར་ཏན་ཏན་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ཡིན་ནའི་ངས་དངོས་སུ་ལུང་དྲངས་ཡག་གི་ཚིག་དེ་འདྲ་མཇལ་མ་སོང་། ཡིན་ནའི་དེའི་ཐ་སྙད་དེ། རྒྱལ་བའི་དགོངས་པ་འགྲེལ་བའི་བསྟན་བཅོས་ཁག་གི་ནང་ལ་ཐོག་མ་ལྟ་བུ་དེ་འཕགས་པ་ཐོགས་མེད་ཀྱིས་མཛད་པའི་ས་སྡེ་ལྔའི་ནང་ཚན་དུ་གྱུར་པའི་གཏན་ལ་དབབ་པ་བསྡུ་བའི་ནང་ལ་སྐྱེས་བུ་གསུམ་གྱི་ཐ་སྙད་དེ། དེ་དང་ནི་དེ་ག་འདྲས་བྱས་ནས་དབྱེ་བ་ཕྱེ་དགོས་ཡོད་པ་དེ་ཞིབ་ཚགས་པོ་བྱས་གསུངས་འདུག་ད་ག་ནང་བཞིན་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རང་འགྲེལ་གྱི་ནང་ལོགས་ལ་ལམ་སྒྲོན་དང་ཕལ་ཆེར་མཐུན་པ་རབ་བྱས་ནས་སྐྱེས་བུ་གསུམ་གྱི་ཐ་སྙད་དེ་གསུངས་ཡོད་རེད། ད་དེ་རྗེས་མ་ཡོངས་གྲགས་ཀྱི་རྣམ་པ་ཚང་མས་ཐོས་བསམ་སློབ་གཉེར་བྱེད་ཡག་གི་གཞི་རྩ་ར་བ་དེ་ག་དུས་ནས་བྱུང་བ་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་ནས་བཟུང་སྟེ། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ་ཡོངས་གྲགས་དང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་གདུལ་བྱ་བཀྲི་བའི་རིམ་པ་དེ་བོད་བརྒྱུད་ནང་བསྟན་གྱི་ནང་ལ་ཐུན་མོང་མ་ཡིན་པའི་ཁྱབ་བརྡལ་ཆེན་པོ་ཅིག་བྱུང་བྱས་ནས། དེའི་དགོངས་པ་དགོངས་འགྲེལ་དེ་ཚོ་ལས་བྱང་ཆུབ་ལམ་གྱི་རིམ་པ་ཟེར་བྱས་ནས་ཐ་སྙད་འདུག་སེ་ཐོགས་པ་ཅིག་འདུག་སེ་ཡིན་པ་རེད། སྤྱིར་བཏང་སྐྱེས་བུ་ཞེས་པ་དེ་སྐད་དོད་ལ་ཆ་བཞག་པ་ཡིན་ན། ནོད་པའམ་ཕུལ་བ་ལ་འཇུག་པ་རེད། རང་གི་མངོན་འདོད་གང་ཡང་རུང་བ་ཅིག་སྒྲུབ་ནུས་མཁན་གྱི་གང་ཟག་ཅིག་ལ་ཡ་སྐྱེས་བུ་ཟེར། ད་མིང་གཅིག་བཀར་ནས་མི་ཡི་འགྲོ་བ་ལ། གཏན་གྱི་འདུན་མ་སྒྲུབ་ནུས་མཁན་གྱི་མི་ཡི་འགྲོ་བ་ལ་ཡ་སྐྱེས་བུ་ཞེས་པའི་ཐ་སྙད་དེ་མང་ཆེ་བ་འཇུག་པ་རེད། སྤྱིར་བཏང་སྐྱེས་བུ་ཞེས་པའི་ཐ་སྙད་དེ། སྐྱེས་པ་བུད་མེད་གཉིས་སུ་ཕྱེ་བའི་སྐྱེས་པ་ལ་འཇུག་པའི་སྐབས་གཅིག་དང་། མི་ཡི་འགྲོ་བ་ཡོངས་རྫོགས་ལ། འགྲོ་བ་རིགས་དྲུག་གི་ནང་ནས་མིའི་འགྲོ་བ་ཡོངས་རྫོགས་ལ་འཇུག་པའི་སྐབས། སྐབས་དང་སྦྱར་ནས་ཚིག་གྲོགས་སྐབས་དང་སྦྱར་ནས་འཇུག་ཚུལ་མི་འདྲ་བ་སྣ་ཚོགས་ཡོད་བསྡད་པ་ཅིག་རེད། ད་ལྟ་འདི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ་མིའི་འགྲོ་བ་ཙམ་ལ་གོ་ཡ་དང་གང་ཟག་ཙམ་ལ་གོ་ཡ་རེད་ཅིག་རེད། དཔེར་ན། མཛོད་འགྲེལ་དང་། ལམ་སྒྲོན་གྱི་ནང་ལ་སྐྱེས་བུ་ཞེས་པའི་ཐ་སྙད་བེད་སྤྱོད་གནང་བ་མ་གཏོགས། གཏན་ལ་དབབ་པ་བསྡུ་བའི་ནང་ལ་གང་ཟག་ཞེས་པའི་ཐ་སྙད་དེ། གང་ཟག་ཆུང་ངུ་དང་གང་ཟག་འབྲིང་གང་ཟག་ཆེན་པོ་ཟེར་ནས་འདུག་གསུངས་པ་རེད། གང་ཟག་བྱས་པ་ཡིན་ན། མིའི་འགྲོ་བ་ལས་ཀྱང་ཁྱབ་ཆེ་བ་བྱས་ནས། གཅིག་གི་འགྲོ་བ་སྤྱི་ཡོངས་ལ་ཁྱབ་འགྲོ་ཡག་གི་བཟོ་འདྲ་ཅིག་རེད། སེམས་ལྡན་གྱི་སྐྱེས་བུ་སེམས་ལྡན་གྱི་གང་ཟག་བྱས་ཙང་གང་ཟག་དེ་སྐྱེས་བུ་ག་རེ་བྱས་པ་ཡིན་ནའི་ཁྱད་པར་ཟེར་མཁན་མི་འདུག་ད་དེ་ཡི་བློ་ཡི་ནུས་པ་དང་རང་གི་མངོན་འདོད་བཞག་སྟངས་ལ་བརྟེན་ནས་ཨ་ནི་ཆོས་ཉམས་སུ་ལེན་པའི་སྐབས་ལ་ཡ་སྐྱེས་བུ་གསུམ་གྱི་དབྱེ་བ་ཕྱེ་འགྲོ་ཡ་ཅིག་འདུག་སེ་ཡིན་པ་རེད། ད་སྐྱེས་བུ་གསུམ་གྱི་ཐ་སྙད་དེ་དོན་ཞིབ་ཚགས་པོ་བྱས་མ་གསུངས་པའི་སྐབས་ལ། མཉམ་མེད་ཇོ་བོ་ཆེན་པོས་བྱང་ཆུབ་ལམ་གྱི་སྒྲོན་མའི་ནང་ལ། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས། ད་སྐྱེས་བུ་ཆུང་ངུ་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ན། དེའི་ དོན་འདྲ་པོ་ག་འདྲ་ཞིག་བཞག་གི་རེད་ཟེར་ནས་གསུངས་པ་ཡིན་ན། གང་ཟག་གང་ཡང་རུང་བ་ཞིག་གང་ཞིག་ཐབས་ག་འདྲ་ཅིག་གིས་འཁོར་བའི་བདེ་བ་ཙམ། འཁོར་བའི་བདེ་བ་ཙམ་ཟེར་དུས་ག་ལ། སྐབས་འདིའི་འཁོར་བའི་བདེ་བ་དེ་ཚེ་འདིའི་བདེ་བ་ཙམ་མ་ཡིན་པ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་བདེ་བ། སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཡག་གི་ཆེད་དུ་དོན་དུ་གཉེར་མཁན། གང་ཞིག་རང་ཉིད་དོན་དུ་གཉེར་བྱེད་པ། དེ་ཡང་རང་ཉིད་ཁོ་ནའི་ཆེད་དུ་དོན་དུ་གཉེར་བ། གཉེར་དུ་བྱེད་མཁན་དེ་འདྲས་ཅིག་ལ། སྐྱེས་བུ་ཐ་མ་ཟེར་བྱས་ནས། སྐྱེས་བུ་ཆུང་ངུའམ་སྐྱེས་བུ་ཐ་མ་ཟེར་བྱས་ནས། ད་ཆུང་ངུ་ཟེར་ཡ་དེ་རྗེས་སུ་ཆེ་ཆུང་གི་ཟླས་དྲངས་ནས་ཆགས་པ་ཅིག་རེད་མ་གཏོགས། ལམ་སྒྲོན་རང་གི་ནང་ལ་བྱས་པ་ཡིན་ན་སྐྱེས་བུ་ཐ་མ་ཟེར་བྱས་ནས་གསུངས་ཡོད་རེད། གང་ཞིག་ཐབས་ནི་གང་དག་གིས་ཟེར་ནས་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཡག་གི་འདུན་པ་ཡོད་པ་ཙམ་དུ་མ་ཟད་པའི། མངོན་མཐོའི་གོ་འཕང་སྒྲུབ་པའི་ཐབས་ཇི་ལྟ་བ་བཞིན་དུ་ཤེས་པ་ཅིག་གི་ཐོག་ནས་ཉམས་ལེན་བྱེད་མཁན་དེ་ལ་སྐྱེས་བུ་ཐ་མ་ཟེར་ནས་ལབ་ཀྱི་རེད་མ་གཏོགས་པའི། སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་འདོད་པ་ཡིན་ན་ཡང་། མངོན་མཐོའི་གོ་འཕང་སྒྲུབ་པའི་ཐབས་མ་ནོར་བ་ཅིག་མ་ཤེས་པ་ཡིན་ན། ཐབས་ནོར་བ་ཅིག་སྒྲུབ་བསྡད་པ་ཡིན་ན། དེ་སྐྱེས་བུ་ཐ་མའི་གྲངས་ལ་ཚུད་ཀྱི་མ་རེད་གསུངས་པ་རེད། ཚེ་འདིའི་བདེ་སྐྱིད་དོན་དུ་གཉེར་མཁན་དེ་ཚོ་ཡང་སྐྱེས་བུ་ཐ་མའི་གྲངས་ལ་བཞག་པ་དང་མི་བཞག་པའི་བླ་མ་གོང་མའི་བཞེད་ཚུལ་མི་འདྲ་བ་སྣ་ཚོགས་ཡོང་གི་འདུག་ད་གང་ལྟར་སྐྱེས་བུ་ཐ་མའི་གྲངས་སུ་ཚུད་པ་ལ་ཡ། ཕྱི་མ་མངོན་མཐོའི་གོ་འཕང་དོན་དུ་གཉེར་མཁན་གཅིག་དང་། དོན་དུ་གཉེར་བ་ཙམ་དུ་མ་ཟད་པའི། མངོན་མཐོའི་གོ་འཕང་ཐོབ་ན་བསམ་པའི་འདུན་པ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ཐོབ་པའི་ཆེད་དུ་སྤང་བླང་གི་བྱ་བ་སྒྲུབ་བྱས། སྤང་བླང་གི་བྱ་བ་སྒྲུབ་བྱས་བྱེད་མཁན་ཅིག་ལ་ཡ། སྐྱེས་བུ་ཆུང་ངུ་ཟེར་ནས་ལབ་ཀྱི་ཡོད་རེད། དཔེར་ན་ཕྱི་རོལ་པ་ལ་ཡང་། མངོན་མཐོའི་གོ་འཕང་འདུན་པ་ཡོད་མཁན་མང་པོ་ཡོད་རེད། ཡིན་ནའི་ཕྱི་རོལ་པ་དེ་ཚོས་མངོན་མཐོའི་གོ་འཕང་སྒྲུབ་པའི་ཐབས་ཇི་མ་ཇི་བཞིན་མ་ཤེས་པའི་དབང་གིས། མན་ངག་བསྟེན་པ་དང་། ཟས་བཅུས་པ་དང་། བརྩི་སྲུང་ལ་འཁྱུང་བ་ལ་སོགས་པ། འོ་དེ་འདྲས་དེ་འདྲས་ཀྱི་ལམ་ལོག་པ་ལ་བརྟེན་པ་བྱས་ཏེ། སྐྱེས་བུ་ཆུང་ངུའི་གྲས་སུ་ཚུད་ཀྱི་རེད་པས་ཟེར་ན། དེ་ཚུད་ཀྱི་མེད་པ་རེད། མངོན་མཐོའི་གོ་འཕང་འདོད་པ་ཡིན་ཀྱང་། སྒྲུབ་པའི་ཐབས་ལ་བརྩོན་པ་ཡིན་ན་ཡང་། དེ་ག་རེ་ཟེར་དགོས་རེད། སྐྱེས་བུ་ཆུང་ངུའི་གྲས་ལ་ཚུད་ཀྱི་མ་རེད་ཟེར་བྱས་ནས་འོ་འདུག་སེ་གསུངས་པ་རེད། ད་སྐྱེས་བུ་འབྲིང་ཟེར་ཡ་དེ། སྐྱེས་བུ་འབྲིང་གི་ཐ་སྙད་ནང་མིན། ཐ་སྙད་དེའི་ད་དོན་འདྲ་པོ་ག་རེ་རེད་ཟེར་ན། ལམ་སྒྲོན་ནང་ལ། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་ཟེར་དུས་སྐབས་ལ། ཚེ་འདིའི་བདེ་སྐྱིད་དང་། སྐྱེ་བ་ཕྱི་མ་མངོན་མཐོའི་ལྷ་མིའི་གོ་འཕང་གི་བདེ་སྐྱིད་ལ་སོགས་པ་དེ་ཚོ་ཚང་མ་ལོ། སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་ཡོད་པ་བྱས། འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་ཡོད་པ་དེའི་དབང་གིས་ནི་འཁོར་བ་ལས་གྲོལ་བའི་ཆེད་དུ། སྡིག་པ་མི་དགེ་བའི་ལས་ལ་སོགས་པ་དེ་ཚོ་ལས་ལྡོག་ནས། བདག་ཉིད་ཨ་ནི་ཞི་བདེ་ཙམ། རང་ཉིད་ཉོན་མོངས་པ་ལས་གྲོལ་བའི་ཞི་བདེ་ཙམ་དོན་དུ་གཉེར་བ་དེ་ལ་ཡ་ཨ་ནི་སྐྱེས་བུ་འབྲིང་ཟེར་བྱས་ནས་ཟེར་གྱི་རེད། འདུག་སེ་རེད། སྐྱེས་བུ་ཆུང་ངུ། སྐྱེ་བ་ཕྱི་མའི་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་བ་དེ། དོན་དུ་འཁོར་བའི་བདེ་བ་ཅིག་དོན་དུ་གཉེར་བ་རེད། འཁོར་བ་མཐའ་དག་ལ་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། དེ་ལས་ཐར་བའི་ཐར་པའི་གོ་འཕང་སྒྲུབ་ཡག་གི་འདུན་པ་དེ་མེད་པ་རེད། ངེས་འབྱུང་གི་བསམ་པ་དེ་མེད་པ་རེད། ད་སྐྱེ་བ་ཕྱི་མ་མངོན་མཐོའི་ལྷ་མིའི་གོ་འཕང་ཐོབ་པ་ཡིན་ན་ཡང་། འཁོར་བ་ལས་མ་གྲོལ་གྱི་བར་དུ་སྡུག་བསྔལ་ལས་ཐར་ཡ་མེད་པ་ཅིག་མཐོང་ནས། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ཟག་བཅས་ཀྱི་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི་སྡུག་བསྔལ་གྱི་རང་བཞིན་དང་། འཁོར་བ་ལས་མ་ཐར་ཕྱིན་ཆད་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཡིན་ན་ཡང་། ཡང་བསྐྱར་ངན་སོང་མུ་མཐའ་མེད་པའི་གནས་སུ་འགྲོ་དགོས་ཡག་གི་གོ་སྐབས་ཡོད་དང་ཡོད་བཞིན་པ་ཡིན་དུས་སྐབས་ལ། ད་འཁོར་བ་མཐའ་དག་ལ་སྙིང་པོ་མེད་པའི་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། འཁོར་བ་ལས་གྲོལ་བའི་ཐར་པ་ཞི་བའི་གོ་འཕང་ཙམ་དོན་དུ་གཉེར། དེ་ཡང་རང་གི་དོན་དུ་ རང་ཉིད་འཁོར་བ་ལས་གྲོལ་བའི་ཐར་པ་ཚུར་ཐོབ་ན་བསམ་པ་དོན་དུ་གཉེར། དེའི་ཆེད་དུ་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ལ་བསླབས་ནས་ལམ་བསྒོམ་པའི་གང་ཟག་དེ་འདྲས་ཅིག་ལ་ཡ་སྐྱེས་བུ་འབྲིང་ཟེར་བྱས་ནས་ལབ་ཀྱི་ཡོད་རེད་གསུངས་པ་རེད། ད་སྐྱེས་བུ་འབྲིང་གི་མཚན་ཉིད་ར་བ་དེ་འདྲས་ཅིག་ཡིན་པ་རེད། ད་སྐྱེས་བུ་ཆེན་པོ་དེ་ག་འདྲས་ཅིག་ལ་ཞུ་དགོས་པ་རེད་གསུངས་པ་ཡིན་ན། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། རང་ཉིད་འཁོར་བའི་གནས་ག་འདྲས་ཅིག་ལ་སྐྱེས་པ་ཡིན་ན་ཡང་། སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ། གང་ལྟར་འཁོར་བ་ལས་གྲོལ་བའི་ཐར་པ་ཅིག་མ་ཐོབ་པ་ཡིན་ན། ཨ་ནི་སྡུག་བསྔལ་གཏན་དུ་ཟད་པ་ཅིག་ཡོང་གི་མེད་པ་དེ་མཐོང་ནས། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པ་དེས་ག་འདྲས་ཅིག་ཚོར་བ་ཡོང་གི་ཡོད་རེད་ཟེར་ན། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། སྡུག་བསྔལ་དེ་ལ་ཡང་མི་བཟོད་པའི་བློ་ཅིག་ད་ག་ནང་བཞིན་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་ཅིག་ལ་ཡང་ངེས་འབྱུང་གི་བསམ་པ་ཟེར་ལབ་དགོས་རེད་པ། ད་དེ་འདྲ་བའི་ངེས་འབྱུང་གི་བསམ་པ་དེ་རང་གི་རྒྱུད་ལ་རྟོགས་པའི་སྡུག་བསྔལ་དེ་གིས་རང་ཉིད་དེ་ལས་ཐར་འདོད་ཀྱི་བློ་སྐྱེས་པ་ནང་བཞིན། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་གཅིག་གྱུར་ཡིན་པ་ཡིན་ཙང་། རང་ཉིད་སྡུག་བསྔལ་གྱིས་མནར་བ་ཇི་ལྟ་བ་བཞིན་དུ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་མཐོང་། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་ཡང་སྙིང་རྗེ་ཆེན་པོ་ཚད་མེད་པ་ཞིག་སྐྱེས། སྙིང་རྗེ་དེས་དྲངས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ནས་སྒྲོལ་བར་འདོད་པའི་བློ་ཅིག་སྐྱེས་ནས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བའི་ཐར་པ་བླ་ན་མེད་པའི་གོ་འཕང་ལ་འགོད་ཡག་གི་བསམ་བློ་ཅིག་སྐྱེས་སོང་ན། དེ་འདྲ་བའི་སྐྱེས་བུ་དེ་ལ་སྐྱེས་བུ་ཆེན་པོ་ཟེར་ནས་ལབ་པ་རེད་ཟེར་ནས་གསུངས་པ་རེད། ད་སྐྱེས་བུ་ཆེན་པོ་དེ་རང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ངེས་འབྱུང་གི་བསམ་པ་ཙམ་གྱིས་མ་ཆོག་པ། ངེས་འབྱུང་གི་བསམ་པ་དེས་གཞན་སྡུག་བསྔལ་གྱིས་མནར་བ་ལ་ཡང་མི་བཟོད་པ་སྐྱེས་ནས། དེའི་དབང་གིས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པའི་དབང་གིས་སེམས་ཅན་སྡུག་བསྔལ་ལས་ཐར་བར་བྱེད་པ་ལ། སེམས་ཅན་སྡུག་བསྔལ་ལས་སྒྲོལ་བར་བྱེད་པ་ལ། སེམས་ཅན་ཐམས་ཅད་ཀྱི་ཁམས་དང་བསམ་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་ནས། འགྲོ་བའི་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཐུབ་མཁན་གྱི་སངས་རྒྱས་ཀྱི་གོ་འཕང་ཅིག་མ་ཐོབ་ན་མི་འགྲིག་པ་ཡིན་དུས་སྐབས་ལ། དམིགས་ཡུལ་གཞན་དོན་ལ་དམིགས་ནས་གཞན་དོན་སྒྲུབ་པའི་ཡན་ལག་ཏུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་པའི་བློ་གང་གི་རྒྱུད་ལ་ཡོད་པ། བྱང་ཆུབ་ཀྱི་སེམས་གང་གི་རྒྱུད་ལ་ཡོད་པ་དེ་ལ་སྐྱེས་བུ་ཆེན་པོ་ཟེར་ནས་ལབ་དགོས་རེད་ཟེར་ན། ད་སྐྱེས་བུ་གསུམ་གྱི་དོན་ཟེར་ནས་མི་འདུག་ད་མཚན་ཉིད་པའི་སྐད་ཆ་དང་བྱས་ན་སྐྱེས་བུ་གསུམ་གྱི་རང་རང་སོ་སོའི་མཚན་ཉིད་རེད་པ་དེ་འདུག་སེ་རེད། རང་ཉིད་སྐྱེ་བ་ཕྱི་མ་མངོན་མཐོའི་བདེ་བ་ཙམ་འདོད་ནས་དེ་སྒྲུབ་པའི་ཐབས་ལ་ཡ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ལམ་ཡང་དག་པ་ཅིག་ཉམས་སུ་ལེན་མཁན་དེ་ལ་སྐྱེས་བུ་ཆུང་ངུ། མངོན་མཐོའི་གོ་འཕང་ཐོབ་པ་ཡིན་ན་ཡང་འཁོར་བ་ལས་མ་ཐར་བ་ཡིན་ན་སྡུག་བསྔལ་ལས་མ་འདས་པ་ཡིན་ཙང་། འཁོར་བ་ལས་ངེས་པར་དུ་ཐར་དགོས་ཀྱི་འདུག་བསམ་པའི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ། ཨ་ནི་ལམ་ལ་བསླབ་མཁན་དེ་ལ། ཐར་པའི་གོ་འཕང་སྒྲུབ་པའི་ལམ་ལ་བསླབ་མཁན། ལམ་བསླབ་པ་གསུམ་ཉམས་ལེན་བྱེད་མཁན་དེ་ལ་ཡ་སྐྱེས་བུ་འབྲིང་། རང་ཉིད་སྡུག་བསྔལ་གྱིས་མནར་བ་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་མཐོང་ནས། སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་མི་བཟོད་པའི་དབང་གིས། དེ་དག་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་མཁན་དེ་ལ་སྐྱེས་བུ་ཆེན་པོ་ཟེར་ནས་འོ་འདུག་གསུངས་པ་ཡིན་པ་རེད། བྱས་ཙང་དེ་འདྲ་བའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལ། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000། དེའི་དགོངས་པ་འགྲེལ་བའི་བསྟན་བཅོས་ལ་སོགས་པ་ཐམས་ཅད་ཀྱི་བརྗོད་དོན་རྣམས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལ་མ་འདུས་པ་གཅིག་ཀྱང་མེད་གསུངས་པ་རེད། སངས་རྒྱས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་དེ། སྟོན་པ་ཐུགས་རྗེ་ཅན་གྱིས་ཆོས་ཀྱི་ཕུང་པོ་84000་ལ་གསུངས་པའི་རྣམ་གཞག་ཡོངས་སུ་རྫོགས་པ་དེ་བསྡུས་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལ་འདུས་འགྲོ་བ་རེད། རྒྱལ་བ་འབྲོམ་སྟོན་པས་སྡོམ་བརྒྱབ་ནས་གསུངས་པ་ནང་བཞིན་རེད། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། གདམས་ངག་སྐྱེས་བུ་གསུམ་གྱིས་མཛད་པ་ཡིན། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བགྲང་ཡང་དོན་ཡོད་འགྱུར། ཀྱང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལ་སངས་རྒྱས་ཀྱི་གསུང་རབ་ཡོངས་སུ་རྫོགས་པ་ཚོ་བསྡུས་ནས་བསྟན་ཡོང་དུས་སྐབས་ལ་ཡ། གདུལ་བྱ་བློ་ཁ་མཐོ་དམན་ག་འདྲས་ཅིག་གིས་ཉམས་སུ་ལེན་པ་ཡིན་ན་ཡང་ཉམས་སུ་ལེན་ཆོག་ཆོག་ཅིག་ཉམས་སུ་ལེན་བདེ་པོ་ཅིག་ ཡོད་རེད་ཟེར་ནས་གསུང་ཚུལ་འདུག་ཟིན་པ་རེད། དཔྱད་པ་གསུམ་གྱི་ལམ་གྱི་རིམ་པའི་ནང་ལ་སངས་རྒྱས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་འདུ་བའི་རྒྱུ་མཚན་ག་རེ་རེད་གསུངས་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་ཆོས་ལ་ཡ། དངོས་དང་བརྒྱུད་པ་གང་རུང་གི་ཐོག་ནས་གདུལ་བྱའི་དོན་དུ་འགྲོ་བ་ཅིག་མ་གཏོགས། གདུལ་བྱའི་དོན་དུ་མི་འགྲོ་བའི་སངས་རྒྱས་གསུང་ཅི་ཡང་མེད་པ་རེད། སྡུག་བསྔལ་གྱིས་མནར་བའི་སེམས་ཅན་རྣམས་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་གསུངས་པ་ཤ་སྟག་ཅིག་རེད། ད་གདུལ་བྱའི་དོན་ལ་ཡ། གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན་གཉིས་ཀྱི་ནང་ལ་འདུས་པ་རེད། གདུལ་བྱའི་དོན་གནས་སྐབས་མཐར་ཐུག་གི་དོན་གཉིས་ཀྱི་ནང་ལ་འདུས་པ་དེ་ག་རེ་རེད་ཟེར་ན། མངོན་མཐོ་དང་ངེས་ལེགས་ཟེར་ནས་ད་སངས་རྒྱས་ཀྱི་ཕྲིན་ལས་ཀྱི་ནང་ལ་གདུལ་བྱའི་དོན་སྒྲུབ་ཡ་དེ་མངོན་མཐོ་གི་གོ་འཕང་སྒྲུབ་ཡ་དང་ངེས་ལེགས་ཀྱི་གོ་འཕང་སྒྲུབ་ཡ་གཉིས་ཀྱི་ནང་འདུས་པ་རེད། ད་མངོན་མཐོའི་གོ་འཕང་སྒྲུབ་ཡ་དེ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པས་བསྡུས་པས། ད་མངོན་མཐོ་སྒྲུབ་པའི་ཐབས་ག་འདྲས་ཕྱིན་པ་ཡིན་ནའི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའམ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་གང་རུང་གི་ནང་ལ་མ་འདུས་པ་ཅིག་མེད་པ་རེད། ད་ངེས་ལེགས་དེ་ལ་ཡ། ཐར་པ་ཙམ་གྱི་གོ་འཕང་དང་སངས་རྒྱས་ཀྱི་གོ་འཕང་གཉིས། ད་ཐར་པ་ཙམ་གྱི་གོ་འཕང་བྱས་པ་ཡིན་ན། ཉོན་སྒྲིབ་ཙམ་སྤངས་པའི་ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་། དེ་དང་ཕྱོགས་མཚུངས་པའི་རང་རྒྱལ་དགྲ་བཅོམ་པའི་གོ་འཕང་། ད་ཉན་རང་དགྲ་བཅོམ་གཉིས་ཆ་ལོ། གང་ལྟར་ཉོན་མོངས་པའི་སྒྲིབ་པ་ཙམ་སྤངས་ནས། ལས་ཉོན་གྱི་གཞན་དབང་དུ་སོང་བའི་འཁོར་བའི་གནས་ལ་སླར་སྐྱེ་མི་དགོས་པ་ཙམ་གྱི་འགོག་པ་ཅིག་ཐོབ་པ་རེད། མ་གཏོགས་ཤེས་བྱའི་སྒྲིབ་པ་མ་སྤངས་པ་ཡིན་ཙང་། ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་སངས་རྒྱས་ནང་བཞིན་གཟིགས་མི་ཐུབ་པ་དང་། ད་ག་ནང་བཞིན་གདུལ་བྱའི་དོན་ཡང་ལྷུན་གྲུབ་རྒྱུན་མི་འཆད་དུ་མཛད་མི་ནུས་པ། གདུལ་བྱ་ཐམས་ཅད་ཀྱི་ཁམས་དང་བསམ་པ་དང་བག་ལ་ཉལ་མི་ཕྱིན་པ་དེ་འདྲ་ཞིག་ཆགས་དགོས་པ་རེད། ད་དེ་ལྟ་བུ་ངེས་ལེགས་ཐར་པའི་ཉན་རང་གི་ཐར་པའི་ཆེད་དུ་གསུངས་པའི་ཆོས་དེ་ཚོ་ཡང་སྐྱེས་བུ་འབྲིང་གི་ཆོས་སྐོར་ནང་ལ་འདུས་པ་རེད། ད་ངེས་ལེགས་ཀྱི་ཆ་ཤས་དེ་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད། ཆ་ཤས་གཞན་པ་དེ་ངེས་ལེགས་ལ་ཡ། ཐར་པའི་གོ་འཕང་ཙམ་དང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་ཡོད་པའི་ནང་ནས་ད་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ཐབས་དེ་ལ་སངས་རྒྱས་ཀྱི་ཆོས་ཚུལ་ལ་ཡ་མདོ་དང་སྔགས་ཀྱི་དབྱེ་བ་གཉིས་རེད། སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་ལྟ་བུ་ལ་མཚོན་པ་ཡིན་ན་མདོ་སྔགས་ཀྱི་བསྟན་པ་གཉིས་ཀྱི་ནང་ལ་གསུངས་པ་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས། མདོ་ནས་གསུངས་པའི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ཉམས་སུ་ལེན་ཚུལ། སྔགས་ཀྱི་ལམ་ནས་བཤད་པའི་འབྲས་བུ་ལམ་བྱེད་ཀྱི་ཚུལ་དུ་ཉམས་སུ་ལེན་ཚུལ། དེ་གཉིས་ཆ་ལོ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ལམ་གྱི་ནང་ལ་ཚུད་པ་ཡིན་ཙང་། མངོན་མཐོ་དང་ངེས་ལེགས་སྒྲུབ་པའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ལ་འདུས་པ་རེད། ད་དེ་འདྲ་བའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཡང་། སྐྱེས་བུ་ཆུང་ངུའི་ལམ་མཚན་ཉིད་པ། སྐྱེས་བུ་འབྲིང་གི་ལམ་མཚན་ཉིད་པ། གཅིག་དང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་བྱས་ནས། དང་པོ་གཉིས་པོ་དེ་ཐུན་མོང་བའི་ལམ་གྱི་རིམ་པའི་ངོ་བོ་ལ་བྱས་ནས་གསུངས་པའི་སྐབས་མང་པོ་ཡོད་རེད། ད་སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་དེ་ག་རེ་རེད་གསུངས་པ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་དེ་མངོན་མཐོ་ཙམ་དོན་དུ་གཉེར་ནས། ད་ལྟ་ལམ་སྒྲོན་ནས་གསུངས་པ་ནང་བཞིན་མངོན་མཐོ་ཙམ་དོན་དུ་གཉེར་ནས་དེ་སྒྲུབ་པའི་ཐབས་ལ་འབད་མཁན་དེ་ལ་ཡང་སྐྱེས་བུ་ཆེན་པོའི་ལམ་རང་མཚན་པ་ཟེར་ཡ་དེ་རེད། སྐྱེས་བུ་འབྲིང་ལམ་རང་མཚན་པ་ཟེར་ཡ་དེ། ཐར་པའི་གོ་འཕང་ཙམ་དོན་དུ་གཉེར་ནས། ཐར་པའི་གོ་འཕང་སྒྲུབ་པའི་ལམ་ལ་བསླབ་པ་མ་གཏོགས་པས། ཐར་པའི་གོ་འཕང་སྒྲུབ་པའི་ལམ་ལ་བསླབ་པ་དེ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་སྔོན་འགྲོ་ལྟ་བུ་ལ། མ་བསླབ་པ་དེ་ལ་ཨ་ནི་སྐྱེས་བུ་འབྲིང་གི་ལམ་རང་མཚན་པ་ཟེར་ཡ་དེ་རེད། ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ལམ་ཐུན་མོང་བ་ཟེར་ཡ་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ནས་གསུང་ཡ་དེ། ག་རེ་གསུང་དགོས་པ་རེད་ཟེར་ན། སྐྱེས་བུ་ཆེན་པོའི་ལམ་ལ་སློབ་མཁན་གྱི་གང་ཟག་གཅིག་གིས་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེ་བ་ཕྱི་མ་མངོན་མཐོ་སྒྲུབ་པའི་ཐབས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཉོན་མོངས་པའི་སྒྲིབ་པ་སྤང་བའི་ཐབས། ངེས་འབྱུང་གི་བསམ་པ་བཅོས་མ་ཡིན་པ་རྒྱུད་ལ་སྐྱེ་བའི་ཐབས། དེ་ངེས་པར་དུ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་ བློ་སྦྱོང་མཁན་གྱི་གང་ཟག་གཅིག་གིས་ཡང་དེའི་སྔོན་འགྲོ་ལ་ཡ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་སྔོན་དུ་མ་སོང་བ། ཐད་ཀར་སྐྱེས་བུ་ཆེན་པོའི་ལམ་ལ་ཞུགས་ཡ་དེ་ཡོང་གི་ཡོད་མ་རེད། བྱས་ཙང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་གསུངས་པའི་སྐབས་ལ། འབྲིང་དང་ཆུང་ངུའི་ཐུན་མོང་བའི་ལམ་གྱི་རིམ་པ་བྱས་ཏེ་དེའི་སྔོན་འགྲོ་ལྟ་བུ་གསུངས་པའི་དུས་སུ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་རྩ་བའམ་སྙིང་པོ་ལྟ་བུ་དེ། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་རེད། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་ཚད་དང་ལྡན་པ་གཅིག་གི་རྒྱུད་ལ་སྐྱེ་བ་ལ་ཡ། སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དེ་ཤེས་དགོས་པ་དང་། སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་བྱས་ཏེ་སྡུག་བསྔལ་ལས་སྒྲོལ་འདོད་ཀྱི་བསམ་པ་མཚན་ལྡན་གྱི་བློ་ལ་སྐྱེ་དགོས་ཡ་དེ་མེད་དུ་མི་རུང་བ་རེད། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བསམ་པ་ཅིག་སྐྱེ་བ་ལ་ཡ། ཐོག་མ་རང་ཉིད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཅིག་མེད་པ་ཡིན་ན། རང་གི་འཁོར་བའི་སྡུག་བསྔལ་དེ་བྱས་ཏེ་སྡུག་བསྔལ་ཡིན་པ་མ་མཐོང་བ་བྱས། དེ་ལ་ཡང་མི་བཟོད་པའི་བློ་མེད་པ་ཅིག་ལ་ཡ། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་སྐྱེ་ཡག་གི་ཐབས་ཤེས་དེ་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་ཙང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ལ་ཡ་དེའི་སྔོན་འགྲོ་ལྟ་བུ་དེ། རང་གི་སྡུག་བསྔལ་ལ་དམིགས་པའི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེ་དགོས་ཡ་དེ་མེད་དུ་མི་རུང་བ་ཡིན་ཙང་། སྐྱེས་བུ་འབྲིང་གི་ལམ་ནས་གསུངས་པའི་ཀུན་འབྱུང་འཁོར་བའི་འཇུག་རིམ་དང་འཁོར་བའི་སྡུག་བསྔལ་ལ་སོགས་པ་བྱས་ཏེ་ངེས་པར་དུ་ཤེས་དགོས་པ་དང་བསམ་བློ་བཏང་དགོས་ཡ་དེ་མེད་དུ་མི་རུང་བའི་སྔོན་འགྲོ་བྱེད་དགོས་པ་རེད། དེ་འདྲ་བའི་འཁོར་བའི་སྡུག་བསྔལ་མཐོང་བའི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེས་པ་ལ་ཡ། ཐོག་མ་ཚེ་འདིའི་སྣང་ཤས་དུབ་པའི་ངེས་འབྱུང་དེ། ཚེ་འདི་ལ་སྙིང་པོ་མེད་པ་མཐོང་བའི་ཚེ་འདིའི་བྱ་བཞག་ཐམས་ཅད་སྙིང་པོ་མེད་པ་དང་མི་རྟག་པ་ཡིན་པ་དང་། དེ་ལ་ཡང་བློ་ལྡོག་པའི་ངེས་འབྱུང་སྐྱེ་དགོས་ཡ་ཡིན་ཙང་། སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་ནང་ལ་ཡོད་པའི་ངེས་འབྱུང་གི་བསམ་པ་སྐྱེ་བའི་སྔོན་འགྲོ་ལྟ་བུ་དེ་ལ། ངན་སོང་གི་སྡུག་བསྔལ་ལ་སོགས་པ་བསམ་པ་དང་། ཚེ་འདིའི་མི་རྟག་པའི་གནས་ཚུལ་ལ་སོགས་པ་བསམ་པའི། ཚེ་འདིའི་སྣང་ཤས་དུབ་པའི་ངེས་འབྱུང་དེ། ངེས་པར་དུ་སྐྱེ་དགོས་ཡ་ཅིག་སྔོན་དུ་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་རེད། འོ་དེ་འདྲས་སོང་བ་ཡིན་ཙང་སྐྱེས་བུ་འབྲིང་གི་སྐྱེས་བུ་ཆེན་པོའི་ལམ་ལ་སློབ་མཁན་གཅིག་གིས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་གཉིས་པོ་དེ་ལ་བློ་ངེས་པར་དུ་སྦྱང་དགོས་ཡ་བྱེད། འོ་དེ་འདྲས་ཡིན་ཙང་། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཕྱག་སྲོལ་བྱས་ནས་གདུལ་བྱ་བཀྲི་བའི་རིམ་པ། ལས་དང་པོ་བའི་གདུལ་བྱ་ལམ་ལ་བཀྲི་བའི་རིམ་པ་དེ་ལ་ཡ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་ཨ་ནི་རིམ་པས་བྱས་ནས་བཀྲི་བ་ཡིན་ན། ལམ་གྱི་རྣམ་གྲངས་ཚང་བ། རྒྱུད་ལ་སྐྱེ་སླ་བ། ད་ག་ནང་བཞིན་གྱི་ནི་གཅིག་གི་གོལ་ས་མེད་པ། སྟབས་བདེ་པོ་བྱས་ཡོང་ཡ་དེ་ཡོང་གི་ཡོད་རེད། ལྷག་པར་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་ཅིག་གྲངས་དང་གོ་རིམ་དེ་བྱས་ཏེ་ཡག་པོ་ཅིག་མ་ཤེས་པ་ཡིན་ན། རྒྱལ་བའི་གསུང་རབ་ཐམས་ཅད་འགལ་བ་མེད་པ་དེ་ཤེས་ཡག་ཁག་པོ་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000་དེ་མང་ཆེ་བ་ཅིག་ཆེད་དུ་བྱ་བའི་གདུལ་བྱ་སོ་སོའི་ཁམས་དང་བསམ་པ་ལ་བསྟུན་ནས་ཐད་ཀར་ཐད་ཀར་གསུངས་པ་ཡིན་ཙང་། སྐབས་རེ་སྤང་དགོས་ཡ་གསུངས་པ་བྱས་ཏེ་སྐབས་རེ་སྤང་མི་དགོས་ཡ་གསུངས་པ་དང་། སྐབས་རེ་ཡོད་གསུངས་པ་དེ་སྐབས་རེ་མེད་གསུངས་པ་ལ་སོགས་པ་འོ་དེ་འདྲས་ཀྱི་རྣམ་གྲངས་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱས་ཏེ་གསུང་རབ་ཐམས་ཅད་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་འགལ་བ་མེད་པ། དེ་ག་འདྲས་བྱས་ནས་རྟོགས་ཐུབ་ཀྱི་རེད། ག་འདྲས་བྱས་ནས་ཉམས་སུ་ལེན་ཐུབ་ཀྱི་རེད། ཆོས་ཀྱི་ཕུང་པོ་84000་གི་གནད་དོན་ཡོངས་སུ་རྫོགས་པ་དེ་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ལ་ཡ་སྟན་ཐོག་གཅིག་ཏུ་ཉམས་སུ་ལེན་ཚུལ་དེ། བྱང་ཆུབ་ལམ་སྒྲོན་ལྟ་བུ་ལ་བརྟེན་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བང་འགྲིག་པོ་གཅིག་གི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་ཨ་ནི་གཞི་ནས་དེ་ལག་ལེན་ལ་འཁྱོལ་བ་ཞིག་ད་སྟབས་བདེ་པོ་ཅིག་ཡོང་གི་རེད། འོ་དེ་འདྲ་ཡིན་ཙང་ཆོས་བྱང་ཆུབ་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་དེ་ལ་ཁྱད་ཆོས་ལ་ཡ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་བ་འདུག་སེ་བྱས་ནས་གསུང་ཡ་དེ་བྱས་ཏེ་འདུག་སེ་རེད། དཔེར་ན། ནད་པ་གཅིག་གིས་སྨན་བསྟེན་པའི་རིམ་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། ཚ་བ་རྒྱས་པའི་སྐབས་སུ་བསྟེན་ཡག་གི་སྨན་དེ་བྱས་ཏེ་ ཚ་འགྱུར་རླུང་གི་སྐབས་སུ་མི་བསྟེན་པ་དང་། ཚ་བ་རྒྱས་པའི་སྐབས་སུ་བསྟེན་མི་རུང་བའི་དངོས་པོ་བྱས་ཏེ། ཚ་འགྱུར་རླུང་གི་སྐབས་སུ་བསྟེན་དགོས་པ་ལ་སོགས་པ་དེ་འདྲས་ཡོང་གི་ཡོད་པ་ནང་བཞིན། སངས་རྒྱས་ཀྱིས་གསུངས་པའི་བླང་དོར་གྱི་གནས་དེ་ཚོ་ཡང་ལས་དང་པོ་བས་ཉམས་སུ་ལེན་བྱ་ག་རེ་ཡིན་པ། དེ་ནས་དགའ་རབ་ཅིག་ཡར་བློ་ཁ་མཐོ་རུ་ཕྱིན་པའི་སྐབས་ལ་ཉམས་སུ་ལེན་བྱ་ག་རེ་ཡིན་པ། དེ་ནས་ཐེག་པ་ཆེན་པོའི་ལམ་ལ་དངོས་སུ་ཞུགས་པའི་སྐབས་ལ་ཉམས་སུ་ལེན་བྱ་ག་རེ་ཡིན་པ། སྔགས་ཀྱི་ཐེག་པ་ལྟ་བུ་ལ་ཞུགས་པ་ཡིན་ན་དེའི་སྐབས་སུ་ཉམས་སུ་ལེན་པའི་རིམ་པ་ག་རེ་ཡིན་པ། དེ་བྱས་ཏེ་གོ་རིམ་མ་འཁྲུགས་པ་བྱས་ནས་ཆ་ཚང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། གསུང་རབ་མ་ལུས་གདམས་ངག་ཏུ་འཆར། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་གསུང་ཡག་གི་ཁྱད་ཆོས་དེ་བྱས་ཏེ་དངོས་གནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཡག་པོ་ཅིག་གི་གོ་དོན་རྟོགས་པ་ཡིན་ན། ཨ་ནི་དེའི་ཁྱད་ཆོས་དེ་ཚོ་ངེས་པར་དུ་ཉམས་སུ་མྱོང་ཐུབ་ཡག་དང་བློ་ལ་རྟོགས་ཐུབ་ཡག་ཡོང་ཡག་གི་རེ་བ་ཡོད་པ་ཅིག་རེད། འོ་དེ་འདྲ་ཡིན་ཙང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ་ཡིན་པ་དང་། ཨ་ནི་ལྷག་པར་དུ་ང་རང་ཚོ་ལྟ་བུའི་ལས་དང་པོ་བ་གཅིག་གིས་སངས་རྒྱས་ཀྱི་ཆོས་ཉམས་སུ་ལེན་ཚུལ་མ་ནོར་བ་གཅིག་དང་། ཉམས་སུ་ལེན་པ་ལ་བརྟེན་ནས་བསྟན་པ་ཡོངས་རྫོགས་ལ་གོ་བ་ཆགས་པ་དང་། བསྟན་པ་ཡོངས་རྫོགས་རང་གི་རྒྱུད་ལ་རིམ་གྱིས་སྐྱེ་ཐུབ་ཡག་གི་འདུན་པ་ཅིག་ཡོད་པ་ཡིན་ན། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསླབ་དགོས་ཡག་དང་། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་ལམ་རང་མཚན་པ་ལ་འགག་མ་བསྡད་པ་བྱས་ནས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་བྱས་ཏེ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱོང་བའི་སྔོན་འགྲོའམ་སྟ་གོན་ལྟ་བུ་ལ་ཡང་ཕྱིན་པ་བྱས་ནས་ཉམས་སུ་ལེན་ཐུབ་པ་ཡིན་ན། ཨ་ནི་དངོས་གནས་ལྟ་བ་དོན་དང་ལྡན་པ་དང་། ང་རང་ཚོ་ཚེ་ཐུང་ཐུང་གཅིག་གི་ནང་ལོགས་ལ་ཉམས་ལེན་ཡག་པོ་གཅིག་བྱེད་ཐུབ་ཡག་དང་། ས་ཆོད་ཡོད་པ་བྱེད་ཐུབ་ཡག་གི་རེ་བ་ཡོད་པ་ཡིན་ཙང་། ཨང་དེ་འདྲས་བྱས་ནས་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཞིབ་ཚགས་པོ་བྱས་ནས་ཐོས་བསམ་སློབ་གཉེར་གནང་ཉམས་ལེན་གནང་པ་ཡིན་ན། དངོས་གནས་ད་ལྟ་བ་དོན་དང་ལྡན་པ་ཡོང་གི་རེད་བསམ་འདུག།